དེ་ཤོག་འགྲིག་ཤག་དངོས་གནས་འགྲིག་ཤག་ཨ་ནི་ཚང་མ་ལོ་ཨ་ནི་ཡང་བསྐྱར་དུ་མཇལ། བཀྲ་ཤིས་བདེ་ལེགས། ང་ཚོའི་བརྙན་ཐུང་ནང་ལ་ཨ་ནི་བསྐྱར་དུ་གཟིགས་ག་ཕེབས་ཡ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རྐྱང་རྐྱང་བཤད་ད། ད་ཁོ་ལ་གོ་སྐབས་ཁོ་ར་ཡོད་མ་རེད། ད་དེ་རིང་ད་ཁོ་ལ། ག་ཅི་ནས། ག་ཅི་ནས། Last time ང་བཤད་བཅུག་མེད། དེ་ཡང་ཁོ་ཚང་ང་རྒྱལ་རེད་ཤག་ཁོས་སྐད་ཆ་ཡག་པོ་ཤེས་མི་འདུག་མི་ཡག་པོ་ཤེས་འདུག་ཁྱོད་ཡག་པོ་ཤེས་འདུག་མི་གང་ཚ་ཡག་པོ་ཤེས་འདུག་ད་མི་གང་ཚ་ཡག་པོ་ མི་གང་ཚ་ཁྱོད་ཡག་པོ་ཤེས་འདུག་ད་ཡང་ངས་ཡག་པོ་མཐོང་མི་འདུག་ཆུ་མེད་ཆུ་གང་ཚ་པེ་པེ་པེ་ལ་ཡི་ད། ང་ཡང་ཏོབ་ཏོབ་ཏོབ་མི་ཤེས་ནི་ད། ཉི་མ་ཙ་ཡང་། དེ་ཚོ་མ་བྱས་ནི་ཚང་མ་ལོ་ཨ་ནི་ལཱསི་དེ་ཉོས་བརྙན་ཐུང་དེ་ལ་མི་དེ་ཚོ་དཔེ་ཡག་པོ་ལྟ་ཤག་ཨ་མ་ཚེ་ལས་རྒྱལ་བའི་ང་ཚོ་བསམ་ང་ཚོ་དམིགས་ཡུལ་འདི་གམ་ཟེར་ད་ར་མི་དེ་ཚོས་འདི་གམ་ལྟ་ཤག་ཨ་མ་ཡོད་ཡག་པོ་ལྟ་ཤག་འདི་ལ་ཚང་མ་ལོ་ལ་ཐུགས་རྗེ་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ངས་ང་ཚོ་སབ་སི་ཀ་རའིབ་བྱེད་མི་ ཨ་ནི་འོ་ད་དྲང་པོ་བཤད་ན་ཡང་ཡང་སབ་སི་ཀ་རའིབ་མ་བྱེད་ཉིན་མ་ལྟ་ད་དེ་ཡང་དེ་ཡང་ཡག་པོ་འགྲོ་ཞིག་ར་མི་འདུག་ད་ཡང་ལྟ་ར་བཞག་བཞག་བཞག་ཡ་མེད་ད་ནི། མ་ཤེས་ཁ་མི་འདུག་ད་མ་ཤེས་ད་ན་ཡི་ཁྱིམ་དུ་ནི་སབ་སི་ཀ་རའིབ་བྱེད་ཐུབ་ན་ཡང་དཔེ་ཡག་པོ་འདུག་ཁ་ཅིག་ལ་ན་ཟུར་དེ་ཡ་བ་ཊན་མོ་དེ་ནེམ་བྱེད་ན་ཁ་མི་འདུག་ཨ་ནི་བྱེད་ཐུབ་ན་ད་དཔེ་ཡག་པོ་འདུག་བྱེད་མ་ཐུབ་ན་ཡི་ད་ཕོར་སི་ཊི་བྱེད་ནི་ད་བྱེད་ཆོག་ཡ་མ་ར་སོ་སོ་འདོད་པ་ར། ཨ་ནི་ད་དེ་ཉོས་དེ་ལ་ང་ཚོ་ད་མོ་ཊ་ལ་སྐྱོར་གྱི་སྒྲུང་འགྲོ་ཤེས་ས། གོ་སྐབས་གང་ཚ་སྤྲད་ཡིན་ད་ད་ཁྱོད་རང་ག་རེ་ཤེས་ཤེས་བྱེད། ད་ལྟ་ཁ་ཅིག་ལ་བ་ཁ་སང་ང་ཅིག་ཀོན་ཊི་ནིའུ་ཅིག་བཟོས་ད་ཡ་ཨ་ནི་དེ་ཁ་སང་ང་ཅིག་དེ་མཇུག་དེ་ཁ་སང་དེ་ཡ་བརྙན་ཐུང་ཆ་ག་ཆ་ག་བྱས་མཇུག་ཡག་པོ་སྡུད་ཐུབ་མ་ས་འོ་བཞིན་ད་ད་ལྟ་སྡོད་ཡིན་ཨ་ནི་ཀི་མཱས་ནི་དངོས་གནས་བཤད་ན་ད་ཁ་སང་བི་ཌིའོ་ས་དེ་ནེག་སི་མཇུག་བསྡུ་རྒྱུ་བ་ཞིག་བི་ཌིའོ་ལབ་སང་ལོ་གོ་བསམ་ས་ད་ར། ཨ་ནི་ཀི་མཱས་ནི་ཡང་བྲེལ་ལ་འགྲོ་ཆ་ར་ལས་ཀ་འགྲོ་ཆི་དེ་འདི་བྱས་ནས་ནི་ལུས་ར་མ་སོ་ཨ་ནི་དགོངས་པ་ཁྱོན་མ་ཚུགས་དེ་རྒྱུན་རིང་པོ་ཆགས་སི་ཡ་བརྙན་ཐུང་གཉིས་པ་དེ་དང་པོ་དེ་དང་གཉིས་པ་དེ་བར་ལ་ད་གཞན་པ་ད་2024་མ་རྫོགས་ཉིན་ལོ་བསམ་སི་དྲང་པོ་བཤད་ན་ཡ། ད་ཉི་མ་ཁ་སང་དེ་ལ་ནི་འགྲོ་རེད་ད་མོ་ཊ་ཚུར་ར་དེ་འདི་བྱེད་ས། མོ་ཊ་ཚུར་ར་བྱེད་ན་ཡ་དངོས་གནས་ལ་ད་མོ་ཊ་ཚུར་ར་ན་ཡག་པོ་མི་འདུག་མོ་ཊ་ཚུར་མ་ར་ན་ཏག་ཏག་རེད་ཤག་ང་ཚོ་ཡ། མ་རེད་ཚུར་ར་ན་ཡག་པོ་ད་ཡོད་ད། ཚུར་ར་དུས་སོ་སོ་མོ་ཊ་ཞིག་གནས་སྟངས་ཞོར་ར་ཀོན་ཌི་ཤན་དེ་འགྲོ་དེ་ཡག་པོ་ག་ནས་ར་ན་ཡག་པོ་འདུག་ང་ཚོ་ད་ཚུར་ར་དུས་མོ་ཊ་སྡུག་ཅག་དཔེ་ཅག་འོ་དེ་ཕྱིར་ར་ནི་དཔེ་དཀའ་ལས་ཁག་པོ་ཆགས་སོང་ད། པྲོ་སེ་སི་དེ་རྦད་དེ་ཐག་རིང་འགྲོ་ ཡོད་རིང་པོ་འགྲོ་སོང་ཐག་རིང་འགྲོ་སོང་ཡ། ཨ་ནི་ཚུར་ར་ནི་ང་ཚོ་ཕ་ད་ལྟ་ལེ་ཧབ་ལས་ཅིག་འདུག་ད་ལྟ་ང་ཚོ་མོ་ཊ་ཉལ་ས་ཞོར་ར། འོ་དེ་ལ་ཐེངས་མ་གཉིས་འགྲོ་ཡི་ཐེངས་མ་གཉིས། གཉིས་རེད་གསུམ་རེད། གཉིས་རེད། ཐེངས་མ་གཅིག་ང་གཉིས་ཊེན་ནང་འགྲོ་ཡིན་པ། ཐེངས་མ་གཉིས་པ་དེ། ཐེངས་མ་གཅིག་ཊེན་ནང་འགྲོ་ར། ཐེངས་མ་གཉིས་པ་དེ་ཁ་སང་ཨ་ནི་ད་ཉེ་ཆར་རང་རེད་ང་གཉིས། དང་པོ་ད་ཡན་ད་ཊེན་ང་ཡི་ར་ཨ་ནི། ཊེན་ཊི་ཀེ་ཊི་ཏོ་གང་ཚ་ཕྱིན་ ཊེན་ཊི་ཀེ་ཊི་ཏོ་གང་ཚ་ཕྱིན་ཡོང་ཨ་ནི་ཅོ་ནི་ཊེན་དེ་ཀེན་སལ་ཤངས། ཁ་ཕྱིན་ནས། ལ་མེད་ད། འོ་དེ་ག་ཕྱིན་ནས་འགྲོ་དགོས་བྱུང་སོང་ལབ་ན་ང་ཚོ་གཉིས་པ་དེ། གཉིས་པ་དེ་ག་ཕྱིན་ནས་འོ་གཉིས་པ་དེ་ག་ཕྱིན་འགྲོ་ཁེ་ལབ་ན་ད་ཡ་ཤུ། ལས་ཀ་ཚང་མ་ཡིན་དེ་ག་དེ་ཁོ་ཚོ་ཡ་ཨིན་ཤུ་རེན་སི་གི་ཁ་ཀོ་ཞིག་ལབ་མི་འདུག་ང་ཚོ་ལ་ཡ། དེ་འདི་དེ་འདི་བྱེད་འུར་ཁ་ཀོ་ཞིག་ལབ་མི་འདུག་ཨ་ནི་བ་ནས་ཁ་ཀོ་ཞིག་ལབ་མི་འདུག་རྡོག་རྡོག་ཁོ་ཚོ་བ་ལ་ཡ། ད་ནི་མོ་ཊ་ཉལ་ས་མོ་ཊ་ཉལ་ས་ས་ཆ་ཤོར་ར་ལེ་ཧབ་ལ་ཅིག་རོ་དེ་ག་ཅིག་ག་ག་ཞིག་ལ་མོ་ཊ་བཅོས་ས་འགྲོ་རེད། ཁ་སང་དེ་ངའི་བརྙན་ཐུང་ནང་ལྟ་མེད་ན་བརྙན་ཐུང་ནང་ལ་ང་ཚོས་ཤེར་མོ་ཊ་དེ་བཞག་ས་ཡིན་དེ་སེ་ཀུ་རི་ཊི་ཡོད་འདུག་ལབ་ནས་འོ་འདི་ལ་བཞག་ས་དེ་ལ་ཡ། ད་ཁོང་ཚོ་ལ་ཟླ་བ་ཟླ་བ་ལ་པེ་ཤ་སྤྲད་འོ་ད་ཁོང་ཚོ་ཟླ་བ་ཟླ་བ་པེ་ཤ་སྤྲད་འོ་ད་འོ་འདི་ག་ཅིག་ང་ཚོ་ལ་ཡི་གེ་འགྲོ་ཅིག་ལས་ད་ལས་ཨིན་ཤུ་རེན་སི་གི་ཡ་ཨིན་འགྲོ་སྤྲད་འོ་རེད་ལ་ལས་ར་ཡིན་ནས་ང་ཚོ་སྤྲད་འོ་རེད་ད་ཁོང་ཚོ་སྤྲད་འོ་རེད་ཁ་ཀོ་ཞིག་ཁྲིམས་ད་ཡི་གེ་ནང་ལ་ང་ཚོ་ད་ཡ་ཨིན་ཤུ་རེན་སི་གི་སྤྲད་ཡོད་ཤ་ཚེ་ཡི་ད་ཡ་ང་ཚོ་ལ་ཡི་གེ་སླེབས་དུས་ཡ་བིལ་སྒོར་མོ་600་ཙམ་ན་ཅིག་བབས་ཚར་ཞིག་ཡི་གེ་དང་པོ་དེ་སླེབས་དུས་ནི་གོ་ར་ཡ། ཨ་ནི་ང་ཚོ་གི་ཧ་ཨིན་ཤུ་རེན་སི་ཨིན་ཤུ་རེན་སི་ཕོན་བཏང་གི་ར། ཨིན་ཤུ་རེན་སི་གཅིག་ལ་ཕོན་བཏང་གི་ར་མི་གཅིག་སྐྱེལ་གི་འདུག་ར། ཨ་ནི་ཧ་གོ་མི་འདུག་སྐད་ཆ་གང་ཚ་གོ་ནི་འགྲེལ་བཤད་རྒྱག་ཐུབ། ང་ཚོ་མོ་ཊ་བརླག་སོང་ཨེ་འདི་བྱས་སོང་དེ་ནས་གཉིས་རེད་ཕར་བཞག་རེད་ལབ་ནས་ཡ། གོ་ནི་གང་ཚ་འགྲེལ་བཤད་རྒྱག་ཨ་ནི་ཁོ་ཨེ་འདི་ཨེ་འདི་ལབ་འདུག་ར། ཨ་ནི་ལན་རྫུན་མ་རྫུན་མ་ཞིག་རྒྱག་འདུག་ཨ་ནི་ཁོ་ཚོ་པྲོ་སེ་སི་ག་འགྲོ་གོ་རེད། ཁོ་ལན་ པྲོ་སེ་སི་ག་ལ་འགྲོ་གོ་རེད་ཨེ་འགྲོ་ལ་ལན་རྫུན་མ་རྫུན་མ་ཞིག་རྒྱག་བཤད་འདུག་ར། ཨེ་འགྲོ་བྱས་ན་ཁོ་ཚོ་ཡི་ཨེ་འགྲོ་ལབ་ན་ཡ། སྐད་ཆ་ཁོ་ཚོ་པྲོ་སེ་སི་ག་འགྲོ་བསྡད་ཡོད་རེད་ཨ་ནི། སང་ཉིན་གནངས་ཉིན་ལན་སླེབས་ཀྱི་རེད་ལབ་ན། ཨ་ནི་སང་ཉིན་གནངས་ཉིན་སྒུག་བསྡད་ཡ་མི་འདུག་ཡོ། ཡང་སང་ཉིན་ཕོན་བཏང་གནངས་ཉིན་ཕོན་བཏང་ཨ་འདྲས་ཨ་འདྲས་བྱས་ནས་ཁོང་ཚོ་ལ་འགྲེལ་བཤད་ ཕོན་ཡོད་མང་པོ་བཏང་ཁོང་ཚོ་ལ་ཕོན་ཡོད་མང་པོ་བཏང་ཕོན་ཡོད་མང་པོ་བཏང་ན་ནི་ཞུ་ནས་ཁོང་ཚོས་ལན་ཚུར་དེ་ད་འོན་ཏེ་ང་ཚོ་ཡ་ལ་དེ་ནི་མ་ཤི་མ་ཤི་ཧ་གོ་ཡོད་མ་རེད་ད་ཡ། ངོས་ནས་ཧ་གོ་ན་ད་ང་ཚོ་ཅིག་ ཤུ་ལས་ཀ་མགྱོགས་པོ་ཚར་ཡོད་ངའི་བསམ་ན་ཡ། ཨ་ནི་སྔོན་ནས་ང་ཚོ་ཧ་གོ་མ་རེད། སང་ཉིན་གནངས་ཉིན་སྒུག་བདུན་ཕྲག་གཅིག་སྒུག་ལ་ར་ཡང་བདུན་ཕྲག་གཅིག་སྒུག་དེ་ར་ཡང་བདུན་ཕྲག་གཅིག་ནས་སེམས་སྒུག་ར་མེ་སེ་ཇི་མ་སླེབས་ར། ཡང་ཕར་རང་ཅག་ཕོན་བཏང་ར་ཡང་འགྲེལ་བཤད་རྒྱག་རང་ཅག་རྒྱག་བར་བདུན་ཕྲག་གཅིག་གཉིས་འགྲེལ་བཤད་རྒྱག་གཅིག་པ་གཅིག་རྐྱང་ཡང་མི་གཞན་པ་གཅིག་རྒྱག་ཡང་ང་འདི་ཡིན་འདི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 ། ཨ་ནི་འོ་འདི་འདི་བཞིན་ད་ཡ་བིལ་དང་པོ་སླེབས་དུས་ནང་ང་ཚོར་སྒོར་མོ་600་སླེབས་ས་ཤི། ད་ང་ཚོ་ཡ་མེད་བཏང་བཞག་ཤེས་ཡིན་པ། ཁོ་ཚོས་ལ་མཇུག་ནས་ག་རེ་ཡིན་ན་ཅིག་བྱེད་རེད། ཨ་ནི་ཁོ་ཚོས་ལན་སྒུག་འགྲོ་ལ་ཡ་མེད་བཏང་བཞག་ཤེས། མཇུག་ནས་ད་ཚ་ཅིམ་ད་ཡ་མོ་ཊ་ཨ་པོའིན་མེན་འགྲོ་ཅིག་སླེབས་འདུག་མོ་ཊ་ད་རིང་ཕར་སྐྱེལ་རེད་ལབ་འདུག་མོ་ཊ་བཟོས་ས་དངོས་གནས་ཊོ་ཡོ་ཊ་ག་ར་ཇི་དངོས་གནས་ལ་སྐྱེལ་རེད་ཁ་ཆེ། ད་ལྟ་ག་ར་ཇི་དེ་མོ་ཊ་ཉར་ས་གཅིག་པུར་ཡོད། ག་ར་ཇི་བཟོས་མི་འདུག་ཡ། ཊོ་ཡོ་ཊ་ག་ར་ཇི་དངོས་གནས་ལ་སྐྱེལ་ལབ་འདུག་ཨེ་འདྲ་བྱས་ད་ཡ། ད་ལཱ་སི་ཊི་ང་ཚོ་འདི་ལབ་ར། ག་སྐད་ཆ། ད་ཁོང་ཚོ་ཡིས་ཕར་སྐྱེལ་རེད་ལ་ད། སང་ཉིན་ཞོགས་ཀའི་ཆུ་ཚོད་9་པ་ཡིན་ན་ཅིག་ལ་ཕར་སྐྱེལ་རེད་ལ་ཉི་མ་ཅིག་སླེབས་ས་ཁ་སང་ཉི་མ་ཅིག་ལ། ཨོ་ནི། སང་ཉིན་ཞོགས་ཀའི་ཆུ་ཚོད་9་པ་ལ་ཕར་སྐྱེལ་རེད། ཨ་ནི་ཁྱོད་རང་གཉིས་མར་སླེབས་དགོས་རེད་ལ་ས། ཨ་ནི་ང་གཉིས་མར་འགྲོ་རེད་ད། མར་འགྲོ་ཁོང་ཚོ་མོ་ཊ་བསྟན་ས་ལ་འགྲོ་གང་ཚ་ཕྱིར། ཆུ་ཚོད་9་པ་ལ་སུ་གཅིག་སླེབས་མི་འདུག་ད་མོ་ཊ་ལེན་ག་འགྲོ་ཤི་ལོག་ར་ཡིན། ང་གཉིས་འོ་དེ་དེ་འོ་དེ་དེ་ཐེངས་མ་གཉིས་པ་དེ་མར་འགྲོ་དགོས། ད་ཐེངས་མ་གཉིས་པ་དེ་ས་དེ་གི་ས་དེ་ཉོས་ལ་ས་དངོས་གནས་བཤད་ན་ཡ། ད་སང་ཉིན་རང་ཤོད་ལ་ར་མ་ཡ། ད་ང་ཚོ་ད་རིང་འདི་ནས་འགྲོ་བ་ར་ད། དགོང་དག་རང་ཡ་ཊེན་ཊི་ཀེ་ཊི་གཏོར་ཡ། ཊེན་ཊི་ཀེ་ཊི་གཏོར་ཡ། གཏོར་ཡིན་ད་ར་གཏོར་པེ་ཤ་སྤྲད་ས་གང་ས་ཤེས་ད་ར། སྐར་མ་5་ཞིག་ནས་ནི་ལ་ས། ཁྱོད་ཊེན་ཊི་ཀེ་ཊི་གཏོར་སྐྱོར་སྐྱོར་དེ་ཀེན་སེལ་འགྲོ་རེད། ཨ་ནི་པེ་ཤ་འོང་བོ་གསུམ་པ་བྱེད་ཀྱི་རེད་ལ་ས་ར། པེ་ཤ་ཚོ་རང་ཅག་ལོག་རེད་ལ་ས་ར། ཁ་ཁུ་ཤུམ་ཨ་ནི་འདི་ཆུ་ནི་ཊེན་གཅིག་བཏང་ཡིན་པ། ཊེན་ཁོ་ར་མི་འདུག་ཞོགས་ཀས་ང་ཚོ་བར་ལ་ཆུ་ཚོད་9་པ་སླེབས་ས་ཆོག་འདུག་ར། ཞོགས་ཀས་ཊེན་ཁོ་ར་མི་འདུག་ཡ། ཆུ་ཚོད་12་རྗེས་ལ་མ་ཊེན་མི་འདུག་ཁ་ཤས་ལ་ན་ང་ཚོ་དེ་ཉི་མ་དེ་འགྲོ་ཡོད་དེ་ཉི་མ་དེ་ལ་མ་ད་ལྟ་ལེ་ཧབ་ས་ཆ་དེ་ལ་ཡ། རླུང་འཚུབ་འགྲོ་དང་ཆུ་ལོག་འགྲོ་རྒྱག་ཡ་ག་ཅིག་ད་ཨེ་ལར་ཊི་ཅིག་ཁོ་ཚོ་བར་ལ་སླེབས་ས་ར། ཨ་ནི་དེ་མ་ཁ་ཁུ་ཤུ་འགྲོ་མི་འདུག་ད་ང་ཚོ་ཐབས་ཤེས་ཁ་ཁུ་ཤུ་ད་བསམ་བློ་གཅིག་བཏང་ཡ་བསམ་བློ་གཅིག་བཏང་ཐབས་ཤེས་ག་རེ་བཏང་ད་ལྟ་ཆུ་ཚོད་9་པ་མ་སླེབས་ཚར་ཆོག་རེད་ཡ། ཨ་ནི་ང་ཚོ་རོགས་པ་མོ་ཊ་རོ་གཡར་བ་སམ་སྟན་རོགས་པ་དེ་ཚོ་ལ་ཡང་ཏིས་གཡར་ད་རོ་ལ་དེ་ན་ཅ་སེམས་པོ་ད་ད་སུ་སུ་མོ་སུ་སུ་མོ་ཊ་ཡི་ར། ད་ཡི་ར་ལ་མི་ར་ཨ་ནི་ཆུ་ནི་བསམ་བློ་འཁོར། མོ་ཊ་གཡར་ས་འདུག་ད་ལྟ་སྡེ་བ་ལ་པེ་རིས་པེ་རིས་དེ་ཉིན་ཚོ་ཡང་ཨེ་འགྲོ་ཧ་ད་གོ་ཡོད་རྒྱུར་ད་ཧ་མ་གོ་ན་ཡང་ང་ཚོ་ལ་ཉམས་མྱོང་གི་ཐུ་རུ་ནི་ཁྱོད་ཚོ་ལ་ཡང་འོ་འདི་ལ་མོ་ཊ་གཡར་ས་འདུག་ཡོད་སྡེ་བ་ལ་ཡུ་རོབ་ཀར་ལ་ད་ཨ་ནི་BPS ལ་ད་ད་མང་པོ་ཀམ་པ་ནི་མང་པོ་འདུག་ཡོད། དེ་ཚོ་ཡ་མང་ཆེ་ཨེར་པོར་ད་ཨ་ནི་རྒྱ་ད་ལྟ་རྒྱ་ཆེན་པོ་ད་རྒྱ་ལིའོ་ད་དེ་ཚོ་འགྲམ་ལ་འདུག་ཡོད། ཡོད་ཡག་པོ་ཐུ་ཉེ་ལ་ན་ང་ད་ཡ། ངས་ཅི་ཁ་ལག་ད། རི་བིའུ་འདྲ་སྤྲད་ཡིན་ན་མོ་ཊ་གཡར་རྒྱུ་དེ་ལ་ཨེ་འདི་ཡག་པོ་འདུག་མོ་ཊ་གཡར་རྒྱུ་དེ་ད། དངོས་གནས་ང་ད་དཔེ་དགའ་སི། ཡིན་ནའི་ད་ཟུར་ནས་སུ་སུ་མོ་ཊ་བཏང་ཤེས་ངེས་དགོས་བཏང་ཤེས་ངེས་དགོས་ཡོད་ཤག་ར། ད་འདི་ལ་ཡང་པེག་མི་དེ་ཡང་ཡོད་ཉུང་མཐའ་ལོ་2་ད་དགོས་དུས་ཧ་གོ་ཡ་མོ་ཊ་གཡར་ལ། ཨ་ནི་ཉི་མ་གཅིག་ལ་མོ་ཊ་གཡར་ལ། ང་གཉིས་ད་མོ་ཊ་ག་རེ་གཡར་ཡིན་ལབ་པ་ཨོ་ཊོ་མེ་ཊིག་གཡར་ཡིན་ར། མ་ནུ་ལ་ཡིན་ན་མ་ནུ་ལ་གོང་ཁྱད་དུ་བེད་པེ་ཡོད། ཨོ་ཊོ་མེ་ཊིག་གཡར་ཡིན། ཨོ་ཊོ་མེ་ཊིག་ལ་ཉི་མ་གཅིག་ལ་སྒོར་མོ་ག་ཚོད་རེད་ཤག 50་འགྲོ་རེད་ཤག་ཨ་ནི་འདི་ག་ལ་ཨ་ནི་ག་རེ། གཞན་པ་འགྲོ། ཊེག་སི་འགྲོ་ཅིག་བརྒྱབ་ར་ཨ་ནི་67་འགྲོ་ཆ་ཡི་འདུག་ཡ། ཨ་ནི། འོ་འདི་ད་ལྟ་ཡང་མོ་ཊ་ང་གཉིས་ཀྱི་ལི་མིཊ་མེད་སྐྱོ་འདི་ཡར་ཁ་ཅིག་ལ་ན་པེ་རི་ཤོ་ལོ་ཐག་རིང་པོ་འགྲོ་དུས་ཡ་ལི་མིཊ་ཡོད་ཡོད་ཡ་ན་ཡ་ཉི་མ་གཅིག་ལ་ལི་མིཊ་ཁོ་མོ་ལི་མིཊ་ཀི་ལོ་མི་ཊར་250་མ་ཞིག་འགྲོ་ཡ་མི་འདུག་ང་ཚོ་པེ་རི་ཤོ་ལོ་མ་གཅིག་འགྲོ་དེམ་རིང་ལ་250་ཟིན་གོ་རེད་ཡ། ཨ་ནི་ཨན་ལི་མི་ཊེཌ་ཏི་ང་ཡིན་པ། ཨ་ནི་ཞོགས་ཀའི་ཆུ་ཚོད་7་པ་ལ་ལེན་ག་འགྲོ་ཡ། རྒྱ་ལེའོ་ལ་ལེན་ག་འགྲོ་ཡ། ང་ཚོ་ཡ་ང་ཚོ་དེ་ཀམ་པ་ནི་ཡུ་རོབ་ཀར་ལ་དེ་རེད་ཡ། རྒྱ་ལེའོ་ལེན་ག་འགྲོ་ཡ། ཨ་ནི་ལེན་ག་འགྲོ་བ་དེ་ཡ་ཏག་ཏག་ཏྲེས་མོ་ཊ་ཚུར་ཡང་མོ་ཊ་གཡར་དུས་ཡང་གཟབ་གཟབ་བཞིན་བཏང་འོ་དུ་ད་སོ་སོ་ཨིན་ཤུ་རེན་སི་ལེན་ན་ལེན་ཡ་འདུག་ཡ། སྒོར་མོ་30་ག་ཚོད་ན་ཐེ་བ་རྒྱག་ན་ཡ་མོ་ཊ་ཆག་མོ་ཊ་ཁ་རེཤ་བཏང་ག་རེ་བྱེད་ན་ཡ་ཁོ་ཚོ་པེ་ཤ་ཐེ་བ་ལེན་གྱི་མི་འདུག་ཡ། གཞན་པ་ཨིན་ཤུ་རེན་སི་མ་ལེན་ན་མོ་ཊ་ཏིག་ཤི་ཁ་རེཤ་བཏང་ན་ཡ་ཁོ་ཚོ་ཡ། པེ་ཤ་ཐེ་བ་ལེན་གྱི་ལ་སི་ཡ། 2500། ཨོ་2500་འགྲོ་ཐེ་བ་ལེན་གྱི་ལ་སི། ཨ་ནི་ང་ཚོས་ད་ལེན་མེད་ད་མིག་བཙུམ་ནས་ཁོ་ར་འགྲོ་ཤ་ཡིན་པ་ད་ལེན་མེད་སྒོར་མོ་30་འགྲོ་ཐེ་བ་ཁ་ཅིན་སྤྲད་བར་བསམ་སི། ང་ལ་ཡིད་ཆེས་དྲན། ཁོ་ལ་ཡིད་མིག་བཙུམ་འགྲོ་མེད་ཁོ་ལ་ཡིད་ཆེས་དྲན་དྲན་ད་འགྲིག་ས། ཁོ་ལ་ཡང་ཏིས་ཏེ་ར་བ་ལ་མ་ཤི་ཁོ་ཉུལ་སར་ད་ཟུར་ནས་ཨ་ནི་ཡ། འོན་ཏེ་དེ་མོ་ཊ་ཡར་འགྲོ་དངོས་གནས་བཤད་ན་ང་གཉིས་ཀྲི་ཀ་དེ་ང་གཉིས་མི་གཉིས་ལ་ཡ་སྒོར་མོ་80་ག་ཚོད་ན་ཤི་འགྲོ། མ་གཅིག་པུ་80་ཡ་80 82་16། སྒོར་མོ་160་སྤྲད་རེད་ཤག་མོ་ཊ་ལ་ནི་མ་གཅིག་པུ་ལ་སྒོར་མོ་མོ་ཊ་ལ་ནི་སྒོར་མོ་60་། ཡ་མ་གཉིས་ཆ་བཏང་ཡ་སྣུམ་ཕུ་ཅིག་རྒྱག་པ་རེད། སྒོར་མོ་40 50་ཀྱི་ཡ། བེད་བེད་ཀྱི་ཡ་བ་ལ་ལེན་ན་ཡ་ཡ། ག་བ་འགྲོ་འགྲོ་ད་སོ་སོ་ག་བ་འགྲོ་འགྲོ་བ་ལ་ལེན་ན་ཡ་ག་ག་འགྲོ་ག་ག་འགྲོ་ས་ནི་ཟ་ཁང་འགྲོ་ཡ་ན་ཟ་ཁང་འགྲོ། དེ་འདྲ་ཞིག་ར་ཡོད་སྟབས་བདེ་བོ་ཆགས། ཉི་མ་ཐེངས་མ་དང་པོ་འགྲོ་དུས་ང་གཉིས་ཡོད་དཀའ་ལས་འདྲེས་མ་མོ་ཊ་ལ། ཊེན་ནང་འགྲོ་ཡིན་པ་མ་འགྲོ་དུས་ཨ་བ་ནས་བཱས་བཅུ་བཱས་བཅུ་ཡང་བཱས་མ་རག་ཨུ་བེག་ལ་ཨུ་བེག་མ་རག་ཁ་ཅིག་ལ་ན་ལེ་ཧབ་ལ་དེ་དུས་ཡང་འདིར་ད་སའིཌ་འགྲོ་རེད་ད། ཨ་ནི་ཨུ་བེག་དེ་ཚོ་རག་དཀའ་ལས་ཁག་པོ་འདུག་ཡ། འོ་དེ་མཇུག་མ་ནས་ཡང་པེ་རིས་ནང་ལོ་ད་དེ་ཉིན་འགྲོ་ཡིན་ན་སོ་སོ་ཡང་ཝ་ཀན་སི་འགྲོ་འགྲོ་ཨིན་འགྲོ་བྱས་ན་ཡ། མི་བཞི་ལྔ་བཟོས་ན་དཔེ་ཡག་པོ་འདུག་རྒྱབ་ལ་མི་གསུམ་ཞོན་ར། མདུན་ལ་ཌ་རའི་ཝར་འདི་དང་ཡང་མོ་ཊ་གཞན་པ་ཤི་ཉེ་ཅིག་ཡོད་ན། ཅན་འགྲོ་བྱས་ར། དངོས་གནས་བར་ངས་འདི་རི་ཀོ་མེན་བྱས་ཡོད། ཁྱོད་ཚོ་གལ་སྲིད་ཕྱི་ལོགས་འགྲོ་འགྲོ་ཡ་ན་ཨེ་འདི་རོ་ནི་མོ་ཊ་གཡར་ན་ཡག་པོ་འདུག་ཉི་མ་གཅིག་ལ་སྒོར་མོ་50་འགྲོ་ལབ་ན་ཉི་མ་གཉིས་གསུམ་སྒོར་མོ་150་མི་གསུམ་ལ་དེའི་ཊེན་འགྲོ་ཊི་ཀེ་ཊི་འགྲོ་བཏོན་ན་ཡ་མ་གཉིས་ཆ་ལ་ག་ཚོད་འགྲོ་ར། འོ་འདི་བསམ་བློ་འགྲོ་བཏང་ནས་ཡང་འགྲོ་བྱས་ན་ཡང་ཡག་པོ་འདུག་ལབ་ཡ་འདི་ཡ། ཨ་ནི་ཡང་སྐད་ཆ་དེ་འཕྲོས་ཟིན་ཡང་སའིཌ་ལ་ཡང་ད་བེག་འགྲོ་ཡ་ཤོག་ད་ང་གཉིས་འདི་ལེར་ད། མོ་ཊ་དེ་བཟོས་ས་ལ་ཕར་སྐྱེལ་རེད་ནི་ཁྱོད་གཉིས་སླེབས་འོ་རེད་མ་དེ་སྟོན་འོ་རེད་ལར་ད། ད་ང་གཉིས་མ་འགྲོ་ར་ཆུ་ཚོད་9་ལ་འགྲོ་ར་ད། ཆུ་ཚོད་9་ལ་འགྲོ་དེ་ཡིན་སུ་གཅིག་སླེབས་མི་འདུག་ཨིན་ཤུ་རེན་སི་མི་ཁོང་ཚོ་ཡི་ཅི་སླེབས་ལ་སྟ། སུ་གཅིག་སླེབས་མི་འདུག་མོ་ཊ་སྐྱ་ངན་སླེབས་ལ་སི། མོ་ཊ་སྐྱ་ངན་སླེབས་ལ་སུ་གཅིག་སླེབས་མི་འདུག་ཕར་མོ་ཊ་ཉོ་མཁན་ཁོང་ཚོ་ལ་སྐད་ཆ་དྲིས། ཁོང་ཚོ་ཡི་ཧ་གོ་མེད་ཧ་གོ་མེད་ལབ་འདུག་ཁོང་ཚོ་ད་ག་ཅི་ནས་ཧ་གོ་མེད་ལབ་ན། ཁོ་རང་ཚོ་སོ་ལ་ག་ཚོད་བཞག་ན་ཁོ་རང་ཚོ་ལ་བཞག་ཡག་གི་པེ་ཤ་སྤྲད་འོ་ད། འོ་དེ་ཁོང་ཚོ་ཧ་གོ་མེད་ཧ་གོ་མེད་ལ་རྫུན་མ་རྫུན་མ་བཤད་ནས་བཞག་བཞག་ཡོད་ད། འོ་དེ་ང་ཚོས་འོང་དུ་ཡོད་རྒྱུ་ད་རེས་ལྟོས་ང་ཚོ་དེ་འོང་དུ་ཡོད་དུས་ཚོད་དེ་འདི་འདི་ལ་ཡོད་ལབ་ཡོད་ར་ཁོང་ཚོས། ད་ཟེར་ར། ང་ཚོ་ཧ་གོ་མེད་ལ་ང་ཚོ་ཧ་གོ་མེད་དེ་ང་ཚོ་དེར་མ་འོང་དུ་མ་རེད་ལྟོས་ད་ག་ག་ཞིག་ལ་ང་འོང་དུ་ཡོད་རེད། ཉིན་ལ་མ་ང་ཚོ་མོ་ཊ་འགྲོ་ས་རེད་བསྡད་བསྡད་ལབ་པ། མོ་ཊ་བསྡད་ཡོད་ལ། མོ་ཊ་བསྡད་ཡོད་ལ། ཁྱི་མི་འདུག་ལ་ཁོང་ཚོ་ཅེག་བྱེད་སུ་ཡོད་ན་ཚ་ཁྱི་མི་འདུག་དེ་ལ་འདུག་ལ། ཨ་ནི། ད་ང་ཚོ་ཡང་ཁོ་ནི་ཨིན་ཤུ་རེན་སི་ ཨིན་ཤུ་རེན་སི་ཕོན་བཏང་ལ་ཁོང་ཚོས་ཡོད། ཡ་ཅི་མ་ཅི། ལཱ་སི་ལ་ག་བྱེད་འོ་འདུག་སོ་སོ་ཡི་པེ་ཤ་རྩིས་རྒྱག་འོ་འདུག་ཁོང་ཚོ་ལ་ད་ལྟ་བ་དེ་ཁོང་ཚོ་ཚ་བཞག་ར་བཞག་ཡོད་ཅི་རྩིས་རྒྱག་གང་ཚ་བྱེད་ན་ཨ་ནི་གཞི་ནས་ཁོང་ཚོ་ཡི་ཕར་སྐྱེལ་ད། ཨ་ནི་དེ་ཨིན་ཤུ་རེན་སི་ལ་ང་ཚོ་མ་ལ་ཨ་ནི་ཁོང་ཚོ་ལ་དགོས་ཡ་དེ་ར་ཕར་བཞག་བཞག་ན་ཁོང་ཚོ་ལ་པེ་ཤ་ལེན་དེ་འོ་ར། འོ་དེ་ཅི་ནི་བཞག་བཞག་ཅོ་སྒོར་མོ་ག་ཚོད་རེད་སྒོར་མོ་1500་ལྷག་ 1500་སུ་འགྲོ། འོ་དེ་སྤྲད་ཡིན་པ། འོ་དེ་སྤྲད། ཨ་ནི་ད་ཁོང་ཚོ་ཡི་ད་ཕ་སྐད་ད་གང་ཚོ་ཁོ་རང་ཚོ་བྱེད་ལ། ཨ་ནི་1500་སྤྲད་ར་ཨ་ནི་སང་ཉིན་རང་སྐྱེལ་བ་ལ། སང་ཉིན་རང་སྐྱེལ་གི་ཁྱོད་རང་། སང་ཉིན་ལ་ཡང་མགོ་ནས་ཕོན་བཏང་ཡིན་པ། ཕ་སྐྱེལ་ས་ཡིན་པས་ནས་ཕ། སྐྱེལ་ས་དེ་ལ་ཕོན་བཏང་ཡིན་ག་ག་ཞིག་ལ་དེ་ལ་མོ་ཊ་བཟོ་ས་དེ་ལ་སླེབས་སོ་ཡ་ན་ནི། ཨ་ནི་སླེབས་སོ་ཁོང་ཚོ་དེ་ཡང་ཁོང་ཚོ་ཚ་ཤ་ཤ་རེད་ཡང་། ད་ཁོང་ཚོ་ཚ་ཤ་རེད་ད་ཡང་ཨིན་ཤུ་རེན་སི་ལ་ཕོན་བཏང་ར། ཨ་ནི་ང་གཉིས་མོ་ཊ་ད་ག་དུས་བཟོས་ཁོང་ཚོ་ཡི་ཕ་སྐྱེལ་ས་ར་ཁོང་ཚོ་བཟོས་མི་འདུག་ཡ་བཟོས་ས་དེ། ག་ན་ན་ཁོང་ཚོ་ཡི་གོང་ཚད་ཅིག་རྒྱག་བ་ར་གོང་ཚད་ཅིག་རྒྱག་ཨ་ནི་ཨིན་ཤུ་རེན་སི་གི་གོང་ཚད་དེ་འགྲིག་ས་རེད་ད་ཁྱོད་ཚོ་བཟོས་ན་འགྲིག་ད་ཨ་ནི་གཞི་ནས་ཁོང་ཚོ་བཟོས་ད་ཨ་ནི་གཞན་པ་ཁོང་ཚོ་ཡི་ཉག་དེ་འདུག་ཡ་བཟོས་མི་འདུག་འོ་དེ་བྱས་ནས་ད་ཁོང་ཚོ་ ཨ་ནི་ཕ་ལ་སྐྱེལ་ས་ར་ད་ཡ། ཨ་ནི་ཕ་ལ་སྐྱེལ་ས་ད་ཕ་ལ་ལ་ན་ད་ད་ཊོ་ཡོ་ཊ་ག་ག་ཞིག་དེ་ལ་ད་ཊོ་ཡོ་ཊ་བཟོས་ས་རང་ཊོ་ཡོ་ཊ་ག་ག་ཞིག་ཁ་ཞིག་ཡོད་འོ་དེ་ལ་སྐྱེལ་ཡོད་ད་ཨ་ནི་སྐྱེལ་ས་དེ་ཡོད་ད་ཕ་ལ་བཞག་བཞག་ད་ཡ་ཉི་མ་ཁ་ཤས་ཤིག་ང་བེད་བེད་ཀྱི་ཡོད། ཕོན་བཏང་རེ་བཏང་ཚེ་གཞན་ཨིན་ཤུ་རེན་སི་ཕོན་བཏང་ག་ག་ཞིག་ལ་ཕོན་བཏང་། ཨིན་ཤུ་རེན་སི་ཕོན་བཏང་ར། ང་ཚོ་མོ་ཊ་དེ་ང་ལ་བཀའ་བཀྱོན་མ་བཏང་ཡ། ཁྲོ་བོ་འདི་ལ་ནི། ཁྲོ་ད་ཁྲོ་བོ་འདུག་ར། ང་སྐད་ཆ་བཤད་ཁྲོ་བོ་འདུག་དགོངས་དག་ཀེམ་ར་དེ་འདི་བྱེད་ས་ག་རེ། ཀེམ་ར་བེ་ཊི་རི་བཟོ་ས་བེ་ཊི་རི་ཅེན་ཇི་བྱེད་པ་ང་ཅིན་ཏིས་ཀོར་སི། ཨ་ནི། ད་འདི་ལ་ར། ཨིན་ཤུ་རེན་སི་རྫུན་མ་བཤད་པ་རེད་ཡ། ཨིན་ཤུ་རེན་སི་ད་ང་ཚོ་ཨིན་ཤུ་རེན་སི་ལ་ཕོན་བཏང་ད་ཨིན་ཤུ་རེན་སི་ལ་ཨ་ནི་ང་ཚོ་མོ་ཊ་ག་འདྲས་ག་དུས་བཟོས་རེད་ནི། ག་དུས་བཟོས་སི་ཊར་ཊི་བྱེད་ལ་ར། ཨ་ནི་ཡང་མགོ་ནས་འགྲེལ་བཤད་རྒྱག་པ་རེད། ཁྱོད་སུ་ཡིན་པས་མོ་ཊ་ག་ཅིག་ནམ་བར་ག་རེ་གང་ཚ་ལ་བ། གང་ཚ་མོ་ཊ་ག་ཅིག་ནམ་བར་གང་ཚ་ལ་ར། ད་ལྟ་ཁྱོད་རང་ཕ་ལ་ག་ག་ཅིག་བཟོས་ས་ལ་ཡོད་མ་རེད་ཕ་ལ་རང་འཇགས་ཡོད་རེད་ལ་ལ་ཟེར་བ། རྫུན་མ་རེད་ང་ཚོ་འགྲེལ་བཤད་རྒྱག་རེད་ཡ། ང་ཚོ་མར་འགྲོ་པེ་ཤ་སྤྲད་ཕ་སྐད་གང་ཚ་བྱེད་ཚར་ཡིན་ལ་ར། ཨ་ལས་ལ་སོ་ཨ་ནི་གཞི་ནས་ཁོང་ཚོ་ཡི་འདི་བྱས་ཇོ། ཨ་ནི་གཞི་ནས་ད་སྐད་ཆ་བཤད་ཇོ། ད་ང་ཚོ་ཕ་ལ་ལྟ་ག་འགྲོ་རུ་ཁོང་ཚོ་ཅི་ ཁོང་ཚོ་ཅི་ཨེགས་པར་ལ། ཨེགས་པར་ལ་ཡོད་དོ། ཁོང་ཚོ་ཕ་ལ་ལྟ་ག་བཏང་གི་རེད་ལ་སོ་ཨ་ནི་ཁོང་ཚོ་ཡི་སྐད་ཆ་བཤད་ནས་བྱེད་ཀྱི་རེད་ལ་སོ། ཡང་སྒུག་བསྡད་རེད་ཤག་ཨེགས་པར་ ཡང་ཨེགས་པར་ཕར་འགྲོ་འགྲོ་བ་དུ་ཡང་འོ་འདུག་ཅིག་བཟོ་དུ་ཡ་ཁོ་ར་ཕར་འགྲོ་ཡ་ལ་ཡ། ཨ་ནི་ཡང་སྒུག་བསྡད་ཤག་ཨེགས་པར་ཕར་འགྲོ་ཡ་ལ་ཡང་བདུན་ཕྲག་གཅིག་སྐོར་ཕར་འགྲོ་ཡ་ལ་ཡ། ཨ་ནི་བདུན་ཕྲག་གཅིག་ཞིག་ནས་ཁོ་ཕར་ལྟ་ག་འགྲོ་ཡ་ས་ར། ཨ་ནི་རྒྱུ་ནི་ལན་ལེས་ང་ཚོ་ལ་ཡ། ལན་ཡིན་ག་རེ། ལན་ཨ་ལེ་འོ་ལན་ལེ་མར་ལྟ་ག་འགྲོ་ནི་ཡ་ད་དུང་ང་ཚོ་ཕ་ད་ཡང་གོ་ནི་ཨིན་ཤུ་རེན་སི་ཕོན་ད་རིང་ལྟ་ག་འགྲོ་ཡ་མ་ང་ཚོ་ཧ་གོ་ཞོ་གེ་ཡ་ལྟ་ག་འགྲོ་ཡ་ལ་ལ་ནི་རྒྱུ་ནི་ཨིན་ཤུ་རེན་སི་ད་ང་ཚོ་ཕོན་བཏང་ར་ཨིན་ཤུ་རེན་སི་གི་ལ་ད་རིང་ཨེགས་པར་དེ་འདྲས་ད་ད་རིང་ལ་ན་ད། གཟའ་པ་སངས་དེ་འདྲའི་ཞོགས་ཀའི་ཆུ་ཚོད་10་པ་ལ་ལྟ་ག་འགྲོ་རེད་ལབ་ཡ་ཅོ། ཨ་ནི་གཟའ་པ་སངས་ཞོགས་ཀའི་ཆུ་ཚོད་10་པ་ལྟ་ག་འགྲོ་ད་10་པ་སེམས་ས་ར་ཨ་ནི་ཉིན་གུང་ཆུ་ཚོད་དང་པོ་ཟེར་ལ་ཡ་ད་འདོད་དགུ་དེ་ལན་ལན་ཅིག་ཨིན་ཤུ་རེན་སི་ཨ་ཕོན་བཏང་ཡ་ཉིན་གུང་ཆུ་ཚོད་དང་པོ་ཟེར་ཨིན་ཤུ་རེན་སི་ཕོན་བཏང་ད་རིང་ང་ཚོ་ཞོགས་ཀའི་ཨེགས་པར་ཞིག་ཕ་ལ་ད་ཊོ་ཡོ་ཊ་ག་ག་ཞིག་ལ་ང་ཚོ་མོ་ཊ་ལྟ་ག་འགྲོ་རེད་ཨ་ནི་ལྟ་ས་རེད་ག་ཅི་སོ་ད་ཨབ་ཌེ་ཊི་ག་འགྲོ་འདོད་ལ་ར་ཨ་ཁོ་ཚོས་ཡང་ཞུ་ནས་ཨིན་དེ་རོ་ལེད། ཨ་ནི་ཨ་ལེ་འོང་ལྟ་ག་འགྲོ་ཤག་ཨ་ནི་ཁྱོད་ཚོ་ད་མོ་ཊ་འདི་འདི་བྱེད་ས་ཤག་ད་ཨེགས་པར་གྱི་ཡང་ཌི་སི་ཤན་ལེན་ལ་ཡང་སྒུག་དགོས་རེད་ས། མགོ་ལ་སྐྲ་ཁ་སྐྱེ་སྐྱེ་པོ་འདུག་ཡོ་སྒུག་ཞུ་དེ་ཚོ་ཡི་ད་ན་སྐྱེ་ས་ཡོད། དཀའ་ལས་ཨ་ཁོ། ཨ་ནི་ད་འདོད་ལེན་ལེན་འདུག་ཡ་ཡ་ལ་ཡིན་ནི་ཨིན་ཤུ་རེན་སི་ཁ་ཅིག་ཁ་རེ་ཨེགས་པར་ཁ་ཅིག་དེ་ཌི་སི་ཤན་ལེན་པ་འདུག་སྒུག་རེད་ལ། ཨོ་ཁེ་ལེ་ད་ཡང་ཌི་སི་ཤན་ལེན་པ་འདུག་སྒུག་དེ་རེད་ཡང་སང་ཉིན་དེ་མགོ་ནས་ཕོན་བཏང་ཡིན་པ་ད། ད་ཡ། དེ་དུས་གོ་དེ་ཡ་ད་ཐེངས་མ་གཉིས་པ་འགྲོ་ཚར་ནས་རྗེས་ལ་ཡ་ད་ང་ཚོ་ཧ་གོ་ཚར་སི། ཨིན་ཤུ་རན་སི་ག་ཅིག་ཊི་རིག་དེ་ཡ་སང་ཉིན་སང་ཉིན་ལ་ཡ་ད་ཧ་གོ་ཚར་སི། ཨ་ནི་སང་ཉིན་གི་ཡང་མགོ་ནས་ཕོན་བཏང་ཡིན་པ། ཨ་ནི་དང་པོ་ཨེ་འདི་ལགས་སོ། ཨ་ནི་ག་ཅིག་སོ་འགྲོ་ལ་ར། ཡང་ད་འདོད་ཅིག་བྱེད་མི་འདུག་ཨ་ནི་ཏིས་ཀོ་ཨེགས་པེག་ལ་ཌའི་རེག་ཁོ་རང་ཉིད་ཁྱོད་རང་ཚོ་ཕོན་ཀ་ནེག་བྱེད་འོ། ཁྱོད་རང་ཨེགས་པེག་མཉམ་དུ་ཌའི་རེག་སྐད་ཆ་བཤད་ལ་སི། ཡ་ཡ་འགྲིག་ལན་པ། ཨེགས་པེག་མཉམ་སྐད་ཆ་བཤད། ཨེགས་པེག་མཉམ་ཁོང་ཚོ་ཌའི་རེག་ཀ་ནེག་ཤན་དང་པོ་བསྐྱལ་མ་སི་ར། ཨ་ཅོ་ནི་ཁོང་ཚོ་ཚུར་རང་ཅག་ཕོན་ལི་རེད་ས། ཡ་ཡ་སྒུག་དེ་དེ་དགོང་དག་སང་ཉིན་གནངས་ཉིན་དགོང་དག་སི་ལ་ཕོན་ལེ་སི་ཨེགས་པེག་གི་ཡ། ཨ་ནི་ཁོང་ཚོས་ལ་སི་ཨ་ནི་ད་རིང་ཁོང་ཚོས་མོ་ཊ་ང་ཚོ་དེ། སྦྱིན་བདག་དེ་འདྲ་དེ་འདྲ་ཅིག་ལ་ལྟ་ག་འགྲོ་རེད། ཨ་ནི་མོ་ཊ་ཀོན་ཌི་ཤན་གང་ཚ་མཐོང་སོང་། ཨ་ནི་ཁོང་ཚོ་གིས་མོ་ཊ་ཁྱོད་རང་མོ་ཊ་བཟོས་ཐུབ་ཡ་ཁ་ཅིག་ཅན་སི་ཁོ་ར་མི་འདུག་ལོག་ལ་ར། འོ་ལ་གེ། ཨ་ནི་ལེ། གོ་ཐོབ་དེ། འོ། ཁོ་ཡེ་ཤེས་ཤེས་དེ་ངས་ད་རིང་འདི་ང་ག་རྒྱུ་རེད་ཤི། ཁྱོད་སྐད་ཆ་བཤད་བྱུང་འདུག་ལ་ནི་སྐད་ཆ། མར་ད་དྲང་པོ་ཤོད་ཡུ་ཊུབ་ནང་སྐད་ཆ་བཤད་དུས་གཟབ་གཟབ་ཡོད་ཆོག་དོ་ཨ། མི་100000གིས་ལྟ་དེ་ར་དེ་འདི་ཁོ་ར་ཡོད། 100000ག་ཡོད་ཀྱི་ད་ངས་ཨ་རེད། མི་རེ་རེ་མི་ག་ཚོད། མི་རེ་རེ་མི་ག་ཚོད། མི་གཉིས། མི་གཉིས། མི་གཉིས་གྱུར་ད་ནི། ག་ཚོད། ཤ་ཤ་ཏང་ཙི་ཁྱོ་ཡ་གྱུར་གྱུར་རེ་མེད། ཨ་ནི། ད་ང་ཁོ་སྐད་ཆ་དེ་བཤད་ཆོག་ཡ་ང་ཡང་ཡུ་ཊུབ་ཡ་ང་ཡང་ངའི་འཚོ་ཤུགས་བ་དེ་ཚོས་ང་ཡིན་ཡང་ཆོག་ཟེར། ཁྱོད་ཤེས་ངས་ཁྱོད་རང་དེ་འདྲའི་གོ་སྐབས་སྤྲད་ཤེས་ཡིན་ད། ང་ད་ཁ་སང་ཁོང་ཚོའི་བཀའ་བཀོད་བཏང་སྟངས་ཡིན་བཀའ་རེ་ཁ་སང་། བཀའ་བཀོད་བཏང་སྟངས་ཡིན་བཀའ་བཀོད་བཏང་མཁན་དེ་ཚོ་སབ་སི་ཀ་རེབ་ནི་བྱེད་མི་འདུག་བཀའ་བཀོད་བཏང་བསྡད་ཞོ་སབ་སི་ཀ་རེབ་ནི་བྱེད་མི་འདུག་སབ་སི་ཀ་རེབ་བྱས་ན་ཡང་བཀའ་བཀོད་བཏང་ན་ཏིས་འགྲིག་ས་ར་ཁེ་ས་ར། ཁོང་ཚོ་ང་ཚོ་ད་དཔེ་ཆ་དེ་གམ་ཞིག་ཀློག་དགོས་ལ་ར། འོ་དེ་ཡ་ཀློག་དགོས་ལ་ཡ་གི་ཡ་འདྲ་བོ་འདྲ་བོ་འདྲ་བོ་སླེབས་ན་ཡ་ཁོང་ཚོས་བཟོས་མི་འདུག་ཡ། དེ་ག་ཅིག་ཡ་དཔེ་དཔེ་ད་ཉུང་བ་འདྲ་བོ་སླེབས་ན་ཡ། ཨ་ནི། ཁོང་ཚོས་བཟོས་ནས་ཡ་ང་ཚོ་ལ་ཚུར་སྤྲད་ཡོད་ཟེར། ད་ང་ཚོ་ཀེས་ག་ལ་ཁོང་ཚོས་དཔེ་ཆ་ཀློག་དགོས་ལ་ཡ་དེ་ཡ། ཀློག་དགོས་ལ་ཡ་དེ་ལས་ཡ་མང་ང་ད། བཟོ་བཅོས་རྒྱག་ཀློག་དགོས་ལ་ཡ་དེ་ལས་མང་ང་འགྲོ་གི་ཟེར་ར། ཨ་ནི་མ་ཤིན་འགྲོ་ཡ་ཤར་ཅན་སོང་རེད་མར། རྒྱབ་གང་ཚ་བཅག་ཡོད་རེད་ཡ། མདུན་ཤོ་གང་ཚ་བཅག་ཡོད་རེད། དེ་ཉིན་དེ་ལ་བི་ཌིའོ་ལྟ་མེད་ན་ཡ་དེ་ཉིན་དེ་བི་ཌིའོ་ལྟ་དེ་ར་ང་ཚོ་པར་ཏི་ཞིག་མ་ཤི་ལོ་མེད་ཡ། ཨ་ནི་འོ་འདི་ཁ་ཤས་ཀྱིས་ག་རེ་པྲེང་རེད་འགྲོ་ལ་བྲིས་དོ། པྲེང་འགྲོ་ད་མ་རེད་ང་གཉིས་ཡ་དངོས་གནས་འོ་ར་མོ་ཊ་བརླག་རེད་ཡ། པྲེང་འགྲོ་ད་ད་ལྟ་བསམ་བློ་འགྲོ་ཏི་སི་ལེ་མ་སི་པྲེང་བཟོ་ཡ་འགྲོ་དེ་ཡ། དངོས་གནས་འོ་ར་མོ་ཊ་ག་ལེ་ག་ལེ་ཡང་པྲེང་ཡོད་དེ་ཡང་དེ་ཁོ་ལ་པྲེང་མང་པོ་ཡོད་ད་ག་ལེ་ག་ལེ་ཡ། ད་ཡ་ད་ལྟ་ཡ་ད་2025ལ། སྐད་ཆ་དེ་འཕྲོས་ལ་ཆོག་2025ལ་དངོས་གནས་ང་གཉིས་ཡ་ཡུ་ཊུབ་ཨོས་མང་པོ་འགྲོ་བཟོས་དགོས་བསམ་སི་ད་ཡ་ད་ལོ་ལོ་འགོ་བཙུགས་ནས་ད་ད་དེ་བི་ཌིའོ་དང་པོ་རེད་ཡུ་2025ཅིག་ཡ། དེ་ནས་འགོ་བཙུགས་ནས་ང་གཉིས་བི་ཌིའོ་གང་མང་བ་ད་མང་པོ་བླུག་བས་བླུག་ཐུབ་ཡ་ཐབས་ཤེས་བྱས་ད་ཡ། ཨ་ནི་གང་མང་པོ་ལྟ་རོགས་བྱེད། གང་མང་མང་ཡི་ལྟ་རོགས་བྱེད་ཨ་ནི་གང་བྱུང་མ་བྱུང་ད་དེ་ནས་ཡ་དངོས་གནས་བར་ང་གཉིས་གཉིས་བི་ཌིའོ་བྲེལ་བ་ཆེན་པོ་འདི་བླུག་ཡ་ཐབས་ཤེས་བྱས། འོ་འདི་འདྲ་བྱས་ནས་ཡ་ད་ག་ལ་སི་ད་ང་སྐད་ཆ་ད་ང་ལ་སྐད་ཆ་བཤད་གོ་སྐབས་སྤྲད་ན་ཡིན་འདིར་ད་ཡ། ཤི་ཤི་ཁྱོད་རང་ག་ཚོད་ཤི་ཤི་ཤི། སྐད་ཆ་བཤད་གོ་སྐབས་སྤྲད་ན་ཡ་འཕྲོས་མ་འཕྲོས་བྱས་ཤོག་ཁོང་ཚོ་ག་ཚོད་བཤད་ན་ཉན་ངེས་ལས་མི་ཁ་ཤས་འདུག་དངོས་གནས་འོ་ར་འདུག་གང་ཤེས། ཨེ་འདི་མ་ལབ། ཨེ་འདི་མ་ལབ་ངའི་བྲེལ་བ་ཆེན་པོ་ཤོར་རོ་འོ་ནི་ཉན་ངེས་རོ་འོ་རོ། ཁྱོད་རང་ཡ་ཁྱོད་རང་བྲེལ་བ་ཆེན་པོ་ཤོར་མི་འདུག་འོ་འདི་སྐད་ཆ་ཡག་པོ་ལབ་མི་འདུག་འོ་འདི་ཉན་ངེས་རོ་མ་རེད་ཁྱོད་རང་ཡ་སྐད་ཆ་ཨ་ས། ད་ག་ན་མ་ད་ཨིན་ཤུ་རན་སི་གི་ཨེ་འདི་འདི་བྱེད་ར་ད་མོ་ཊ་བཟོས་ཐུབ་མི་འདུག་ཨ་ནི་ང་ཚོ་པེ་ཤ་སློག་ལ་སི་ད་ཨོ་ཁེ། པེ་ཤ་སློག་ལ་ད་ཨོ་ཁེ་ད་ཕོན་ནང་སྐད་ཆ་བཤད་ཚར་ད་ཨེ་འདི་འདི་བྱེད་རེད་པེ་ཤ་ཁྱོད་ཚོ་སློག་རེད། ཨ་ནི་རྡོ་སེ་ཤོག་གུ་ཅིག་བསྐུར་གྱི་རེད་ལ་སི་ཁོང་ཚོས་ཡོད་ང་ངའི་ཇི་མེལ་ནང་ལ་ཡོད། འོ་འདི་ཚོ་གང་ཚ་རྒྱག་ནི་བསྐུར་དགོས་རེད། ཨ་ནི་ང་ཚོ་སྐྱག་ད་གྲིས་ད་ཧྥ་རན་སི་དེ་ངས་ནི་ད་མོ་ཊ་ཅིག་དེ་ཞིག་ཡིག་ཆ་ཅིག་ཡོད་རེད་ཡ། དེ་ག་རེ་དེ་བྱེད་དགོས་རེད་ལ་དངོས་གནས་བཤད་ན་མོ་ཊ་ཡིག་ཆ་དེ་ང་ཚོ་མོ་ཊ་ནང་ལས་ཡོད་རེད། གང་ཚོ་ང་ཚོ་མོ་ཊ་དེ་ཉོས་བི་ཌིའོ་ནང་ང་ཚོ་བཤད་ཡོད་ཀྱི་མོ་ཊ་ཡིག་ཆ་གང་ཚོ་མོ་ཊ་ནང་བླུགས་ཡོད་ཡ། ཁ་སང་ཐེངས་མ་གཉིས་པ་དེ་མོ་ཊ་ལ་ལེན་ག་འགྲོ་དུས་ཡ་ང་ཚོ་མོ་ཊ་ནང་ཅ་ལག་གང་ཚ་ལེན་ཅེག་ཕྱིན་པ། ཤུ་གང་ཚ་ཁྱི་ཚ་ཤི་ཀ་ཏི་གྲིས་གཅིག་པོ་ཤ་ཤ་འདུག་ཡ། གཞན་པ་གང་ཚ་ཁྱི་ཚ་ཤི་ཀ་ཏི་གྲིས་ལ་དེ་ཤི་ནི་ང་གཉིས་ཀ་ཏི་གྲིས་ཡ་ཀ་ཏི་གྲིས་ཁྱི་ལེན་ང་གཉིས་ཡ། ཨ་ནི་འོན་ཏེ་འདི་བྱས་ནས་ཨ་ནི་ཁོང་ཚོ་གིས་ད་ཨིན་ཤུ་རན་སི་གི་མེལ་ནང་ལ་མེ་སེ་ཇི་ཞིག་སླེབས་རེད། དེ་རི་པ་ལའི་གང་ཚ་ཤུ་གང་ཚ་རྒྱག་ནས་ཨ་ནི་ཁོང་ཚོ་ཡར་བསྐུར་དགོས་རེད་ལ་ཨ་ནི་ཁོང་ཚོར་བསྐུར་ཚར་ན་ཨ་ནི་མཇུག་ནས་ཁོང་ཚོ་གིས་ཨིན་ཤུ་རན་སི་གི་པེ་ཤ་དེ་སློག་རེད་ལ་ཀྱག་ད་གྲིས་ཀྱི་ཀྱག་ད་གྲིས་ཀྱི་ཡར་སློག་རེད་ལ་ཟེར་ཡ་ལ་ཡ་ཤུ་ཆག་པ་ཅིག་བཏང་རྒྱག་ང་ཡོད། ཤུ་གང་ཚ་རྒྱག་ཤུ་གང་ཚ་བཏང་། ཨ་ནི་གང་ཚ་བཏང་ར། བཏང་ཕར་བཏང་རེད། ཨ་ནི་ཕར་བཏང་ནས་ད། ཕར་བཏང་ཚར་ནས་ཡང་ལན་ལེན་མི་འདུག་ཨ་ནི། ཕར་བཏང་ནས་ཨ་ནི་ལན་མགྱོགས་པོ་སླེབས་མ་སོང་ར། ཁུ་སིམ་རེད་ད་ཨ་ནི། ཁུ་སིམ་ཁུ་སིམ་རེད་ཤག་ཨ་ནི་ང་ཚོ་སྒོ་ནས་ཕོན་བཏང་ཡིན། ཕོན་བཏང་ཡིན། མེ་སེ་ཇི་ག་རེ་ཡི་གེ་བཏང་རེད། ཨི་མེལ་གྱི་བཏང་རེད། ཨ་ནི་ཕོན་གྱི་བཏང་རེད། ད་ཕོན་བཏང་ད་ཡོད་ཁྱོད་དཔེ་ཆ་ས། ཨུ་ཚུགས་རྒྱག་བཏང་ད་ཡོད་ཁྱོད་ཆ་ས་དེ་ན་རྒྱལ་ས་ཕོན་བཏང་ད་ཉིད་དོ། ཕོན་བཏང་ཡིན་ར། ཨ་ནི་ཇོ་ནི་ཁོང་ཚོས་ལ་ཡི་གེ་རག་ཚར་ཤག་ཁྱོད་རང་ལ་ཡི་གེ་རག་ཚར་ཤག་ལབ་ནས་ཀོན་ཕོར་མེ་ཤན་ལེ་ཊར་ཅིག་སླེབས་རེད། ཨ་ནི་འོ་དེ་ནས་སང་ཁྱོད་རང་ཨིན་ཤུ་རན་སི་གི་པེ་ཤ་ལོག་རེད་ལབ་ཟེར་ར། ཨ་ནི་ཨོ་ཁེ་ད་ཡི་ཀོན་ཕོར་མེ་ཤན་ལ་ཡི་གེ་སྒུག་བསྡད་རེད་ཡ། སླེབས་སོང་། ཨ་ནི་ཁོང་ཚོ་ཀོན་ཕོར་མེ་ཤན་སླེབས་སོང་། ཨ་ནི་ཁོང་ཚོ་རག་ཚར་སོང་ལབ་ཟེར་ར། ཁོང་ཚོ་ཡི་གེ་རག་ཚར་སོང་ལབ་ཟེར་ར། ད་ང་ཚོ་བ་ཅིག་ཀེ་སི་དེ་ད་ཚར་ཚར་ཀེ་སི་དེ་རྫོགས་རེད་ཀེ་སི་དེ་ཁོང་ཚོས་ད་སྒོ་བརྒྱབ་ཚར་རེད་ལབ་ཟེར། ད་ང་གཉིས་མོ་ཊ་ལ་ཡོད་ཀེ་སི་དེ་སྒོ་བརྒྱབ་ཚར་རེད། ད་ཁོང་ཚོས་ཉར་རེད་མོ་ཊ་ད། པེ་ཤ་ད་བླུག་གི་རེད་ལབ་ཟེར། པེ་ཤ་དེ་ང་ཚོ་ལ་བླུག་གི་རེད་ལབ་ཟེར། བེང་ནང་ལ་ཡོད་ཌའི་རེག་ཡོད། ཨ་ནི་ཡང་པེ་ཤ་སྒུག་དེར་ད་ཡང་ལས་ད་པེ་ཤ་ཡང་པེ་ཤ་སློང་མཁན་ཡང་ཁོང་ཚོ་མ་གཏོགས་ཡང་ཡོད། ང་ཚོ་ད་ལྟ་འབྲེལ་བ་བྱེད་ས་དེ་ཨེགས་པར་ཊི་ད་ཨེགས་པར་ཊི་ལབ་ན་ཨེགས་པར་ཊི་རེད་ཡ། ཨེགས་པར་ཊི་ལབ་འོ་ར་ད་ཨིན་ཇི་ནང་ལ། འོ་འདི་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དགོས་ར། ད་མོ་ཊ་ཁོང་ཚོ་ཡི་ལྟ་ག་འགྲོ་ཡ་ད་པེ་ཤ་ག་ཚོད་སློག་དགོས་དེ་ཚང་མ་ཁོང་ཚོ་ཡི་འདི་བྱེད་ཀྱི་འདུག་ཡང་པེ་ཤ་ད་ཁོང་ཚོ་ལ་ཕོན་བཏང་ར། པེ་ཤ་སློང་མཁན་ཁོང་ཚོ་མ་རེད་ལབ། ཨིན་ཤུ་རན་སི་རེད་ལབ། ཨིན་ཤུ་རན་སི་གི་ཁྱོད་ར་ཌའི་རེག་སློག་རེད་ལབ་བེང་ནང་ལ། ཨ་ནི་འདི་རེད་ཤི་ད་ཨིན་ཤུ་རན་སི་ག་ཅིག་པེ་ཤ་སློག་ཡ་སྒུག་བསྡད་ཡོད། ཨ་ནི་ཁ་སང་ཁ་ཉིན་ཡོད་ད་ཨིན་ཤུ་རན་སི་པེ་ཤ་སློག་ཡ་མི་འདུག་ཡོད། ཨོ་འགྲོ་སི་རྒྱུ་རིང་པོ་བདུན་ཕྲག་གཅིག་འགྲོ་སི་ར། སྔོན་ཆད་ནས་བདུན་ཕྲག་གཅིག་ནང་སློག་ལབ་ར། ཨ་ནི་བདུན་ཕྲག་གཅིག་འགྲོ་སི། ཁ་སང་ཁ་ཉིན་ཕོན་བཏང་མེ་སེ་ཇི་བཏང་བཞིན་པ། ཨ་ནི་གཞི་ནས་མེ་སེ་ཇི་སླེབས་སི། ད་རང་ཞུ་གི་རང་སླེབས་སི་ར། ཨ་ནི་ཨིན་ཤུ་རན་སི་གི་པེ་ཤ་དེ་ཁྱོད་རང་བེང་ནང་ལ་བེག་མོ་བྱེད་ཀྱི་རེད་ལབ་སི། ཌའི་རེག་གོ་ར་ཡོད་ཊ་རན་སི་ཕར་བྱེད་ཀྱི་རེད་ལབ་སི། ཊ་རན་སི་ཕར་བྱེད་ཚར་འོང་ཊ་རན་སི་ཕར་བྱེད་ཚར་རེད་ལབ་སི། ཁོ་རང་བེང་གི་ཨ་ནི་མེ་སེ་ཇི་སླེབས་སི་ཡ། ཕོན་ནང་ལ་ཞིག་ཕོན་ནང་ལ་ཡ། ཨ་ནི་ཁྱོད་རང་ལ་ག་རེ་ཕེ་ལེ་ཕོ་མོ་དེ་འདྲས་དེ་གམ་ཞིག་འདུག་ལབ་ནི་ཡ། ཁྱོད་རང་གཞི་དེ་པེ་ཤ་ང་ཚོ་ས་འབྱོར་སོང་ལབ་ནི་སླེབས་སི་བེང་གི། ཨོ་དེ་འདྲས་ད་ཨེ་འདྲས་རེད་ཤག་ཨ་ནི་ད་ཡ་ཕྱི་མ་ཕྱི་ད་ང་གཉིས་རེ་མོ་ཊ་དེ་ཨ་ནི་ཚུར་རག་མ་སོང་། ད་ང་ཚོ་མོ་ཊ་དེ་ད་ལྟ་ཀོན་ཌི་ཤན་དེ་ག་ལ་ང་ག་འགྲོ་ཆོག་མ་རེད་ལབ་ནི་ཁོང་ཚོ་གིས་ཌི་ཀི་ལེར་བྱེད་ཀྱི་ལབ་སི་ད། མོ་ཊ་དེ་རྦད་ད་མེད་པ་ཆགས་རེད་ད། མིན་སི་ད་ང་གཉིས་མོ་ཊ་ག་ཅིག་ནམ་བར་ཤོར་ར། ཧྥ་རན་སི་ནང་ལོགས་ལ་ད་མེད་པ་ཆགས་རེད། འཛམ་གླིང་ན་མེད་པ་ཆགས་རེད་ར། ཨ་ནི་ད་ནེག་སི་ཨ་ནི་ང་གཉིས་མོ་ཊ། ད་ནེག་སི་ཡང་ང་གཉིས་མོ་ཊ་གསར་པ་ཉོ་ག་འགྲོ་ཡ་ག་ཅིག་བི་ཌི་ཡོ་ཟེར་གོ། ང་གཉིས་མོ་ཊ་གསར་པ་ཞིག་ཉོས་ར། ཨ་ནི་ཕལ་ཆེར་ཕལ་ཆེར་ལྟ་ཚར་ད་ག་རེ་ཉོ་གོ་དེ། ཕལ་ཆེར་ཕལ་ཆེར་ལྟ་ཚར་ར། ཨ་ནི་ང་རང་གཉིས་སོ་སོའི་བ་ཇེཊ་དང་དཔག་པའི་ཡ་འཚམ་པོ་ཅིག་ཉོས་ར། ཨ་ནི་འདི་ཉིན་ང་ཚོ་གི་མཇུག་ནས་ནེག་སི་བི་ཌི་ཡོ་དེ་ནང་ལ་ཨ་ནི་ད་བླུག་ཆོག་ཅིག་ར། ཨ་ནི་ད་ལྟ་དེ་ད་སྐད་ཆ་བཤད་རྒྱུ་ད་ད་རིང་དེ་ངམ་ས་ཙམ་བཤད་ཡ་ར། ང་གཉིས་མོ་ཊ་བརླག་རྒྱུ་དེ་སྒྲུང་རྫོགས། མོ་ཊ་བརླག་རྒྱུ་སྒྲུང་རྫོགས་ས་རེད། ད་ཁ་སང་པར་ཊི་1་དེ་ཨིན་ཀམ་པི་ལིཊ་འགྲོ་ཆ་ར། འོ་ཆེ་འདི་མ་པར་ཊི་2་མ་སོས་རང་སོས་སྐྱེས་ཟེར་ར། ཨ་ནི་ད་པར་ཊི་2་ད་ཐག་རང་ནས་མཚམས་བཞག་ཡ་ར། ཨ་ནི་རྗེས་མ་རྗེས་མའི་ག་ཅིག་ ཁ་སང་ཅིག་འདི་ག་ཉོས་ཡིན། ཨ་ལེ། ཁོ་ཚོ་ ངས་ད་བྲིས་ད་བྲིས་འདི་ངས། བྲིས་མེད། ཀ་མེན་ཊི་ངས་ད་བྲིས་ད་བྲིས་འདི་ངས་པྲི་མཱག་ནས་ཉོས་ཡིན། ད་ལྟ་ཧྥ་རན་སི་དང་ཡུ་རོབ་དེ་བ་དེ་ངས་ན་ཧ་གོ་རེད་དེ། པྲི་མཱག་ལབ་ དེ་ལ་ཇུ་ཡ་ཡོད་རེད་བ་དེ་ཆགས། པྲི་མཱག་ལབ་ཅིག་ཡོད། ཀམ་པ་ནི་ནང་ལོགས་ལ་ཅ་ལག་ཁུངས་སྐྱེལ་བྱས་ཡག་པོ་ཡག་པོ་རོ་ཤོར། འོ་དེ་ནས་ངས་ཉོས་པ་སྙིང་རྗེ་མོ་མཐོང་སོང་ངས། ཡང་རྒྱ་གར་དེ་བ་དེ་ངས་ན་དེ་ཚོ་རྒྱ་གར་ལ་ད་ཤེན་མེད་སར་ཤེན་ཤེན་ལས་ད་ཤེན་ལས་ཤེན་ནང་ལས་རེད་དེ་འདྲ་ཡ། ཨ་ནི་ངས་ད་པྲི་མཱག་ནས་ཉོས་ཡིན། ཨ་ནི་འོ་འདི་འདི་ད་ནེག་སི་བརྙན་ཐུང་ནང་ལ་ཨ་ནི་ང་ཚོ་གི་ད་ག་རེ་མོ་ཊ། ཨ་ནི་ལཱ་སི་ལ་ཁྱོད་ཚོ་འགྲོ་དུས་སྐབས་སུ་ལ་ད་ཧ་སི་མ་འགྲོ་རོགས་བྱེད། ཨ་ནི་བ་ལ་ཀ་མེན་ཊི་བྲིས་ནས་བྲིས། ཁ་སང་ཉི་མ་ཀ་མེན་ཊི་མང་པོ་དཔེ་བྲིས་སོང་། ཁ་སང་ཉི་མ་དངོས་གནས་བ་ལ་ཀ་མེན་ཊི་དཔེ་མང་པོ་བྲིས་ཤག་ཨ་ནི་ཀ་མེན་ཊི་དཔེ་མང་པོ་བྲིས་ཤག་ཨ་ནི་ག་རེ། ལྟ་མཁན་དཔེ་མང་པོ་སླེབས་ཤག་ཨ་ནི་སབ་སི་ཀ་རའི་བར་བྱེད་མཁན་དཔེ་ཡོད་མང་པོ་སླེབས་ཤག་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ར། ཨ་ནི་གང་ད་འདོད་ཀྱི་གང་མང་མང་བྱེད་རོགས་བྱེད་ད་ར། ཨ་ནི་ང་གཉིས་ཀྱི་བརྙན་ཐུང་ད་འདོད་འདི་ལས་ཡག་ག་འདི་ལས་བྲོ་བ་ཆེ་ཡ་དེ་ད་མང་པོ་བླུག་ཡ་ཡིན་ར། Next, stay tuned. ཨ་ནི་ང་ཚོ་གི་མོ་ཊ་ཉོ་ག་འགྲོ་ཡ་ག་ཅིག་བི་ཌི་ཡོ་དེ་བླུག་ཡ་ཡིན། མོ་ཊ་ཚང་མ་ལྟ་ཚར་ཡིན། ག་རེ་ཉོ་གོ་མེད་ཚང་མ་ལྟ་ཚར་ཡིན། ཨ་ནི་བ་ལ་ཀ་མེན་ཊི་བྲིས་རོགས་བྱ། ང་གཉིས་མོ་ཊ་ནེག་སི་མོ་ཊ་ག་རེ་ཉོ་ཡ་མེད་ཡ། ཀ་མེན་ཊི་ནང་ལ་བྲིས་རོགས་བྱ་ལོ། གེས་བྱེད་རོགས་བྱ་ར། ཨ་ནི་ནེག་སི་ང་གཉིས་མོ་ཊ་སྟོན་དགོས། ཨོ་ཁེ། ཨ་ནི་ཚང་མ་ལོ་བཱའི་བཱའི། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཨ་ནི་ཚེ་རིང་། ཚེ་རིང་ནི་མིན་ ཨ་ནི་ལོ་ཡ། དེ་རིང་ཁོ་ལ་ཐུགས་རྗེ་གནང་ལབ་རོགས་བྱ། ཚང་མ་ཀ་མེན་ཊི་ནང་ལ་དེ་ ཞེ་དྲག་ཞེ་དྲག་བླ་མེད་ད་ངས་དེ་རིང་ཁ་བཙུམ་བསྡད་ཡིན་པ། དེ་རིང་ཁོ་ལ་ཡ་ཐུགས་རྗེ་གནང་ལབ་རོགས་བྱ། ཚང་མ་ཀ་མེན་ཊི་ནང་དེ། ང་ཡོད་ཡག་པོ་སྐད་ཆ་ཡག་པོ་བཤད་ཤེས་ས་ཁོ་ཡ་སྐད་ཆ་གང་ཚང་ང་བཤད་ཤེས་ཁོ་ཁ་ལྕེ་བསྡམས་མ་སོང་། ཨ་ནི་དེ་འདི་སྐོར་ཕོ་གསར་ལ་ན་འདི་སྐོར་དེ་སྐྱེ་དམན་ལ་སྐད་ཆ་བཤད་བཅུག་རོགས་གོ་སེ། ད་འདི་ནི་གང་ཚ་ལ་དེ། ད་ལྟ་ད་ང་ཚོ་ལོ་གསར་བ་རེད། ལོ་གསར་བ་ལ་སོ་སོ་གང་ཚ་བྱ་བ་ལམ་འགྲོ་ཡོང་ཡིན་སྨོན་འདུན་ཡོད། ཨ་ནི་ཐུགས་རྗེ་ཆེ་བོད་རྒྱལ་ལོ། ཨ་ནི་བཱའི་བཱའི་ཚང་མ་ལོ།